སྐུ་ཁམས་བཟང་། ཝ་ཤིང་ཊོན་ནས་Voice of America ཨ་རི་རླུང་འཕྲིན་ཁང་གི་བོད་རྒྱལ་ལོ་2143བོད་ཟླ་10པའི་ཚེས་པ་17དང་ཕྱི་ལོ་2016ཟླ་བ་12པའི་ཚེས་15གཟའ་ཕུར་བུའི་ཉིན་གྱི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་མཚོ་ཡིན། དེ་རིང་གི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། ཁ་སང་༸གོང་ས་ཏཱ་ལའི་བླ་མ་མཆོག་གིས་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་དབུ་འབྱེད་རབ་གནས་མཛད་འདུག་རྒྱ་གར་ལྷོ་ཕྱོགས་ཀྱི་མངའ་སྡེ་ཀར་ནཱ་ཊ་ཀའི་རྒྱལ་ས་སྦེང་ལོར་དང་གྲོང་ཁྱེར་མེ་སོར་བར་ཆགས་པའི་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་དུ་གདན་ཞུའི་གསོལ་འདེབས་ཞུས་པ་ལྟར་ཆིབས་བསྒྱུར་གནང་པའི་སྐབས་སློབ་ཕྲུག་དང་དགེ་ལས་ཡོངས་དང་། དེ་བཞིན་སྦེང་ལོར་དུ་ཡོད་པའི་བོད་པའི་སློབ་ཕྲུག་གཙོ་བྱས་ནས་བོད་ནས་ཕེབས་པའི་གནས་སྐོར་བ་བཅས་མི་སྟོང་ཕྲག་མང་པོས་དགའ་དད་སྤྲོ་གསུམ་གྱི་ངང་ནས་ཕེབས་བསུ་ཞུས་ཤིང་། ༸གོང་ས་མཆོག་གིས་མཐོ་རིམ་སློབ་གྲྭ་དབུ་འབྱེད་མཛད་སྒོ་གནང་འདུག་མཐོ་སློབ་ཀྱི་མཛད་སྒོའི་ཐོག་མངའ་སྡེའི་ནང་སྲིད་བློན་ཆེན་སོགས་ཕྱི་ནང་གི་སྐུ་མགྲོན་མང་པོ་འཛོམས་ཡོད་འདུག་ཉིན་དེར་ཏཱ་ལའི་བླ་མའི་མཐོ་རིམ་སློབ་གཉེར་ཁང་གི་ར་བའི་ནང་། དབུས་བོད་ཀྱི་སྨན་རྩིས་ཁང་ནས་བོད་ཀྱི་སྨན་རྩིས་མཐོ་སློབ་གསར་པར་རབ་གནས་དང་ཐུགས་སྨོན་མཛད་འདུག་ཁ་སང་གཟའ་ལྷག་པའི་ཉིན་ནིའུ་ཡོག་གི་Trump Tower ནས་འདེམས་ཐོན་སྲིད་འཛིན་Donald Trump གིས་ཨ་མི་རི་ཀའི་འཕྲུལ་རིག་ཚོང་ལས་ཁང་ཆེ་ཤོས་ཚོའི་འགོ་ཁྲིད་རྣམས་དང་མཇལ་འཕྲད་གནང་ཡོད་པ་རེད། ཁོང་རྣམ་པ་ནང་ནས་མང་པོ་ཞིག་འདི་ལོའི་སྲིད་འཛིན་འོས་བསྡུའི་འགྲན་བསྡུར་གྱི་སྐབས་སུ་སྐུ་ཞབས་Trump ལ་སྐྱོན་བརྗོད་ཤུགས་ཆེ་གནང་མཁན་ཡིན་པ་དང་། ཁ་སང་གྲོས་བསྡུར་གནང་སྟེ་ཕན་ཚུན་གྱི་འདུ་ཤེས་བཟང་དུ་ཕྱིན་པའི་རྟགས་མཚན་ཐོན་མེད་པ་རེད། གྲོས་བསྡུར་གནང་མཁན་གྱི་གྲས་སུ་Facebook འམ་ངོ་དེབ་ཀྱི་འཛིན་སྐྱོང་ལས་བྱེད་གཙོ་བོ་དང་Amazon དྲ་རྒྱའི་ཚོང་ལས་ཁང་གི་སྤྱི་ཁྱབ་འགན་འཛིན། Tesla Motor གི་སྤྱི་ཁྱབ་འགན་འཛིན་སོགས་ཕེབས་ཡོད་པ་རེད། འདེམས་ཐོན་སྲིད་འཛིན་གྱིས་ཁོང་རྣམ་པ་དང་མཉམ་དུ་གྲོས་བསྡུར་བྱས་པ་བརྒྱུད་རིམ་བཞིན་མཉམ་ལས་གནང་སྟེ་གསར་གཏོད་ཀྱི་ལམ་ནས་ལས་ཀ་གསར་པ་བཟོ་འདོད་ཡོད་ཅེས་གསུངས་འདུག་རིང་མིན་སྲིད་འཛིན་གྱི་འགན་བཞེས་མཁན་གྱིས་འཕྲུལ་ལས་རིག་པའི་ཚོང་ལས་ཁང་གི་འགོ་ཁྲིད་རྣམས་ལ་དགོས་གལ་བྱུང་ཚེ་ཁོང་ཚོས་ཁོང་ལ་ཁ་པར་ཐད་ཀར་བཏང་སྟེ་འབྲེལ་བ་གནང་ཤོག་ཞེས་གསུངས་པ་དང་། ད་དུང་ཟླ་བ་གསུམ་རེའི་མཚམས་སུ་མཇལ་འཕྲད་གནང་འདོད་ཡོད་ཅེས་གསུངས་འདུག་དེ་ནས་གཟའ་ཕུར་བུའི་ཉིན་སི་རི་ཡའི་བྱང་ཕྱོགས་ཨ་ལེ་པོའི་གྲོང་ཁྱེར་གྱི་གྱེན་ལོག་པའི་བཙན་བཟུང་འོག་ཡོད་པའི་ས་གནས་སུ་མི་མང་གནས་སྤོ་བྱེད་ཆེད་སྣུམ་འཁོར་དང་ནད་པར་ཛ་དྲག་གིས་མཁོ་བའི་སྣུམ་འཁོར་གྲ་སྒྲིག་བྱས་ཚར་བ་དང་། དུས་ཡུན་གང་འཚམ་གྱི་རྗེས་སུ་གནས་སྤོ་བྱེད་ཐུབ་པ་བྱུང་འདུག་ཁ་སང་གནས་སྤོ་བྱེད་རྒྱུའི་ཉིན་དང་པོར་ལམ་ལྷོང་བྱུང་མེད་པ་རེད། དམག་མཚམས་འཇོག་སྟེ་མི་སེར་སྐྱོབ་པའི་གྲོས་མཐུན་དེ་ར་ཤི་ཡ་དང་ཐུར་ཁེ་གཞུང་གིས་བར་ཞུགས་བྱས་ཡོད་པ་དང་། གཟའ་ཕུར་བུའི་ཉིན་རྨས་སྐྱོན་ཕོག་པའི་མི་200ཙམ་ཤར་ཕྱོགས་གྲོང་ཁྱེར་དུ་བསྐྱོད་བཞིན་པ་མཐོང་རྒྱུ་ཡོད་པ་དང་། དེ་ནི་མི་སེར་གནས་སྤོས་ཀྱི་ལས་གཞིའི་ཆ་ཤས་ཤིག་ཡིན་ཞིང་། བྱང་ཕྱོགས་གྲོང་ཁྱེར་དེར་ལོ་4ཙམ་རིང་དམག་བརྒྱབ་སྟེ་ད་ཆ་ས་ཆ་ཧ་ལམ་ཡོངས་སུ་རྫོགས་པ་གཞུང་དམག་གིས་ཟིན་ཡོད་པ་རེད། དམག་འཁྲུག་དྲག་པོ་ཇི་ལྟར་བྱུང་བ་གྲོང་ཁྱེར་ཁང་ཆེན་གཏོར་བཤིག་ཕྱིན་སྟངས་ནས་ཚོད་དཔག་བྱེད་ཐུབ་པ་མ་ཟད། ད་དུང་ས་གནས་ཁག་ཅིག་གི་ཁང་པའི་ས་འོག་ཏུ་སྡོད་གནས་སོགས་ཀྱི་ནང་དུ་མི་སྟོང་ཕྲག་50ཙམ་ཟས་དང་སྨན་བཅོས་མེད་པར་གབ་ནས་བསྡད་ཡོད་ཅེས་རོགས་རམ་ཚོགས་པ་ཞིག་གིས་བཤད་འདུག་སི་རི་ཡའི་གྲོང་ཁྱེར་ཨ་ལེ་པོ་དེ་གྱེན་ལོག་པའི་བཙན་བཟུང་གི་ས་ཆ་ཁུལ་གཅིག་མ་གཏོགས་སི་རི་ཡའི་སྲིད་འཛིན་བྷ་ཤར་ཨལ་ཨ་སад་ཀྱིས་ས་ཁྱོན་ཆེན་པོ་བཟུང་ཚར་ཡོད་པ་རེད། ང་ཚོའི་གསར་འགྱུར་མཐའ་མ་དེ་ལ་བདག་དབང་རྩོད་རྙོག་ཡོད་པའི་ལྷོ་རྒྱ་ནག་རྒྱ་མཚོའི་ཁུལ་ལ་རྒྱ་ནག་གཞུང་གིས་ཚད་མཐོའི་དམག་གི་གོ་མཚོན་འགྲེམས་འཇོག་བྱས་འདུག་རྒྱ་ནག་གཞུང་གིས་རྒྱ་མཚོ་དེ་ཁུལ་ལ་ཆེད་དུ་འཛུགས་སྐྲུན་བྱས་པའི་གླིང་ཕྲན་ཐོག་མཁའ་དམག་གནམ་གྲུ་དང་མེ་ཤུགས་འཕུར་མདའ་བཀག་འགོག་ཐུབ་པའི་འཕྲུལ་ཆས་འཛུགས་སྐྲུན་བྱེད་བཞིན་འདུག་ཅེས་ཨ་མི་རི་ཀའི་ཉམས་ཞིབ་ཚོགས་པ་ཞིག་གིས་སྙན་ཐོ་བཏོན་འདུག་རྒྱ་ནག་གཞུང་གིས་རྒྱ་མཚོ་དེ་ཁུལ་གྱི་འཛུགས་སྐྲུན་ཡར་རྒྱས་དེ་ལ་དམག་གི་རྟེན་གཞི་མི་བཟོ་རྒྱུ་ཁས་ལེན་བྱས་ཡོད་ཀྱང་། ཨ་མི་རི་ཀའི་ཉམས་ཞིབ་ཚོགས་པ་ཞིག་གིས་འཁོར་སྐར་གྱིས་པར་ལེན་བྱས་པ་ཁག་འདོན་སྤེལ་བྱས་པ་ལྟར་ན། གླིང་ཕྲན་བདུན་གྱི་ཐོག་ལ་མཁའ་དམག་གནམ་གྲུ་དང་མེ་ཤུགས་འཕུར་མདའ་བཀག་རྒྱུའི་འཕྲུལ་ཆས་མ་ལག་བཙུགས་ཡོད་པ་དང་། གཟའ་ལྷག་པའི་ཉིན་ཞིབ་འཇུག་ལས་ཁུངས་ཀྱིས་སྙན་ཐོ་བཏོན་པར་གཞིགས་ན། སི་པ་རཊ་ལི་གླིང་ཕྲན་གྱི་སྟེང་ལ་ཁང་པའི་འཛུགས་སྐྲུན་ཁག་ལ་ཟླ་བ་མང་པོར་དོ་སྣང་བྱས་པ་ཡིན་ཞེས་བཤད་པ་དང་། ད་དུང་གླིང་ཕྲན་གཞན་གསུམ་གྱི་ཐོག་ལ་འཛུགས་སྐྲུན་དེ་ལྟ་བུ་བྱས་ཟིན་པ་དང་། ད་ཆ་ཉམས་ཞིབ་ཁང་གིས་གདེང་ཚོད་དང་ལྡན་པའི་ཐོག་ནས་དམག་གི་གོ་ལག་ཡོད་རེད་ཅེས་བཤད་འདུག་ཟླ་བ་ལྔ་དྲུག་གི་སྔོན་ནས་གླིང་ཕྲན་དེའི་སྟེང་རྒྱ་ནག་གཞུང་གིས་གནམ་གྲུ་འབབ་ཐང་བཟོས་ཟིན་པ་རེད། དེ་རིང་རྒྱ་ནག་གཞུང་གིས་དེའི་ཐད་དམག་གི་གོ་ལག་འགྲེམས་འཇོག་བྱེད་རྒྱུ་ནི་ལུགས་དང་མཐུན་པ་དང་ཁྲིམས་མཐུན་ཡིན་ཞེས་བརྗོད་འདུག་ལ། རྒྱལ་སྲུང་ལྷན་ཁང་གི་དྲ་རྒྱའི་ཐོག་ལ་གོ་ལག་དེ་ཚོས་དགོས་ངེས་ཅན་དང་རང་སྲུང་བྱེད་རྒྱུའི་ཆེད་དུ་ཡིན་ཞེས་བརྗོད་འདུག་མཚམས་འདི་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།